བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་གསལ་ཡིན། ང་བོད་ཀྱི་གཞས་མ་ཅིག་ཡིན། ང་ད་ལྟ་སློབ་གྲྭ་ཐོན་ཚར་ཟིན། ཨ་ནི་ད་ལྟ་དུས་ཚོད་འདི་ལ་ང་རྡ་རམ་ས་ལ་ལ་ནང་ཆོས་དང་བོད་ཡིག་དང་ཨ་ནི་སྒྲ་སྙན་སྦྱང་ག་སླེབས་ཡིན། ང་རང་བཙན་བྱོལ་ལ་འཚར་ལོངས་བྱས་ཡོད་ཙམ་གྱིས་ཨ་ནི་བོད་པའི་རིག་གཞུང་འདི་སྲུང་སྐྱོབ་བྱེད་དེ་ངའི་ཐོག་ནས་བོད་གཞས་བཏང་ནས་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ང་རང་བོད་གཞས་བཏང་དུས་ཡང་སེ་ཡང་སེ་ང་རང་བོད་པ་ཡིན་པའི་གི་ཚོར་བ་དང་ཡང་སེ་དྲན་གྱི་འདུག་བྱས་ན།